བཀྲ་ཤིས་བདེ་ལེགས། ཤོང་ཇ་རོ་པོན་ཨ་ཉོ་ཤིམ་ནི་ཀ་ཐི་བེད་ཐུ་བ་ཐལ་ལའི་ལ་མ་ཐི་བེད་ཀྲུང་དབྱང་ཀྲུང་པོའི་ཏེན་ཇུ་ཀན་ནིའུ་སི་རུ་ཤི་ཅ་ཁ་ཀེ་སིམ་ནི་ད། ཐི་བེད་ཐེ་ཅུང་ཤིན་ཅོག་ཅི་ཏོ་ཅ་ཐལ་ལའི་ལ་མ་ནན་ཕུན་ཅིང་ཧེ་ཀྱོ་རུ་བི་ཧེ་ཕི་ཕུང་ཉོག་ཀ་ཆ་བི་ཡེ་ཆུང་ཡོ་སུང་ངར་ཁང་ཅོ་ཧེ་སིམ་ནི་ད། ཐེ་ཐུང་ཉུང་ཕེན་ཕ་ཚེ་རིང་ངན་ནིའུ་ཐེ་ལི་ཨེ་སོ་ཕན་ཆིན་ལ་མ་ཨིན་ཤིག་ཁེམ་ཕིང་ཨེ་ཆམ་སོ་ཁེ་སིམ་ནི་ད། ཐི་བེད་ཐེ་རུ་བི་ཧན་སུའི་དན་ཨེ་ཧེ་ཨུ་ཅུང་གུ་རུ་བི་ཐི་བེད་ཐེ་ཀ་ནན་ཐོང་ཡི་ཨ་ནར་ཅན་ཨེ་སིམ་ནི་ད། ཐེ་ཐུང་ཉུང་ངན་ཕ་རི་ཀུང་ཤིག་ཕང་མོ་ནར་མ་མུ་རེ་སིམ་ནི་ད། མང་མྱོང་ཐི་བེད་ཐེ་ཨེ་ཧེ་ཨེ་ཅང་ངི་ཨིན་དོ་ཆེ་ད་ནེ་ཐི་བེད་ཐེ་རའུན་དི་ཐེ་ཕུར་ཐོ་རོ་ནེ་སོ་ཕ་རོ་ནེ་སིམ་ནི་ད། ཕ་ཏི་ནའི་ཨིན་དོ་ས་ཧེ་ཕོ་རམ་ཨེ་སོ་ཡོལ་ལིན་ཐི་བེད་ཐེ་ཨིན་ཤིག་ཁེམ་ཕིང་ཀ་ཁ་ལན་སོ་ཤིག་ཨི་སིམ་ནི་ད། ཤིབ་ཨི་རུར་ཡི་ཤིབ་ས་ཡིར་ཐལ་ལའི་ལ་མ་ནན་སེ་ཀེ་ཨིན་ཀོན་སོ་ནོན་ཆེ་ཐེག་ཆིར་ཤིབ་ཨོ་ཇུ་ཉོ་ནར་མ་ཅི་ཧ་ཡོ། སེ་ཀེ་ཨེ་སོ་ཧྱོན་ཅེ་ཨི་ཁར་ཏང་ངར་ཧེ་ཀྱོར་ཧ་ཀི་བི་ཧེ་ཕི་ཕུང་ཉོག་ཀ་ཆ་བི་རུ་སུ་ཡོང་ཧ་ཀོ་ཆོག་ཅིན་ཧ་ཅ་ར་ནན་ཆུ་ཅེ་རོ་མེ་སེ་ཇི་རུ་སོ་སིམ་ནི་ད། ཐལ་ལའི་ལ་མ་ནན་ཡི་ཁེ་ཉུམ་ཨི་རི་ཧིང་པོ་ཁ་ཀེ་ཆི་ནེ་ནན་བོ་དན་ཨིང་གན་ཏ་རེ་ཀེ་ཐུ་རོ་ཨོ་མོ་རོ་ཕུ་ཐོ་ཨི་ཆ་ཡུ་རུར་ཕོ་ཅང་ཧ་ནན་ཧེ་ཀི་ཅོག་ཀིན་མུན་སོ་ཨི་མར་ཁང་ཅོ་ཨེ་སིམ་ནི་ད། ཁི་རི་ཀོ་ཐེ་ཧྭ་རུ་ཁི་པ་ནི་རོ་ཁར་ཏང་ངར་ཕྱོང་བ་རོབ་ཀེ་ཧེ་ཀྱོར་ཧ་ཀི་བི་ཧེ་ཕི་ཕུང་ཉོག་ཅོག་ཆོབ་ཀ་ནར་ཐེག་ཁ་ནན་སེ་ཀེ་ཅོག་ཀིན་ཕྱོ་ན་ཡེ་ཡོལ་མང་ངེ་ཏེ་ཧེ་ནོན་ཧ་ཡོག་ཀོ་ཁི་ཀོ་སིན་ཨིང་ཀོན་ཀ་ཨིང་ཀན་ཆོ་ནོ་མར་ནོ་ཕི་ནན་ཕྱོ་ན་ར་ཀོ་ཏོ་ཕུ་ཆོ་སིམ་ནི་ད། ཤིབ་ཨི་རུར་ཤིབ་ཨིར་ཐལ་ལའི་ལ་མ་ནན་ཨིན་དོ་ཕུག་ཏོང་པུ་སི་ཁིམ་ཆུ་ཆོང་པུ་ཡེ་ཡོ་ཆོང་རོ་སི་ཁིམ་ཕལ་ཅོ་སི་སི་ཐེ་དོ་མེ་སོ་ཁེ་ཤི་ཐོག་མེ་སང་པོ་ཨི་སོ་རིན་ཨིར་ཀུབ་ཀེ་ཨི་ཕོ་སར་ཧིང་ངེ་ཀ་ནན་ཧ་རུ་སོལ་པོ་བུར་ཁོ་ཡིང་ཧར་ཡེ་ཅུང་ཨིམ་ནི་ད། ཡི་འོ་སོ་ཤིབ་ཨི་བར་ཤིབ་ས་ཡེ་རེ་ནན་ས་ལུ་ག་ར་ཨི་སེད་ཁོད་དུ་སུ་ཏོ་བ་ནེ་སོ་ཕོ་སར་ཀེ་ཨི་ཤི་གར་ཁོ་ཡིང་ཧར་ཡེ་ཅུང་ཨིམ་ནི་ད། ཁི་རི་ཀོ་ཏོ་ཧ་ནའི་ཨིར་ཅུང་རོ་ནན་ཕུ་ཏུ་ཁ་ཡ་ཨེ་སོ་ཡི་ཤིབ་བིལ་ཕུ་ཐོ་ཡི་ཤིབ་ཡིལ་ཀ་ཅི་ཐལ་ལའི་ལ་མ་ནི་མེ་ས་མུ་བ་ཀུག་ཅེ་ཕུལ་ཀྱོ་ཡོམ་མེ་ངི་ཁུང་ཐོང་རོ་ཆུ་ཆེ་ཧ་ནན་ཆོན་ཐོང་ངར་ཡོང་ཀྱོར་ཧ་ཀོ་ཧྱོན་དེ་རར་ཕ་ད་ཏ་རི་ནན་ཀུག་ཅེ་སང་ག་ཕོ་རམ་ཨོ་ནར་ན་སེ་སང་ངེ་ཕུ་ཆོ་ནི་མེ་ཁ་རི་ཆི་མེ་ཏེ་ཧན་ཐེ་ཧྭ་ར་ནན་ཕྲོ་གྲམ་མར་ཨོ་ཕི་ནིང་ཧར་ཡེ་ཅུང་ཨིམ་ནི་ད། ཤིབ་ཨི་བར་ཡི་ཤིབ་ཁུ་ཡིར་ཕུ་ཐོ་སམ་ཤིབ་ཨི་རིར་ཀ་ཅི་ཁ་ལ་ཆ་ཁི་ར་ཕོབ་ཕེ་ཅང་ཨེ་སོ་ན་གར་ཆུ་ན་ཨེ་ཕོབ་ཀེ་ཆན་ཐན་མོ་ནར་ཆུ་ཅེ་རོ་སོལ་པོ་བུར་ཧར་ཡེ་ཅུང་ཨིམ་ཡོ། ཤིབ་ཨི་བར་སམ་ཤིབ་ཨི་རི་རེ་ནན་མུན་སུ་ཕོ་སར་སུ་ཡིང་ཧོ་ཀ་ཤི་གར་ཆོན་སུ་ཧར་ཡེ་ཅུང་ཨིམ་ནི་ད། ཁི་རི་ཀོ་ཡི་ཆན་ཡི་ཤིབ་ས་ཉན་ཨི་རུར་ཨི་རི་རེ་ནན་ཨོལ་ལི་ནན་ཆང་སུ་ཁི་ཝན་ཁི་ཏོ་ཨེ་ཆམ་སོ་ཁར་ཡེ་ཅུང་ཨིམ་ནི་ད། ཤིབ་ཨི་བར་ཨོ་ཨིར་ནམ་ཨིན་དོ་ཨེ་བི་ཆི་ཧན་ཐ་ཤི་ལྷུན་པོ་སུ་ཏོ་བ་ནན་ཨིན་དོ་ཐི་བེད་ཆོ་ཅོང་ས་མུ་སོ་བ་ཧྱོམ་ཉོག་ཁ་ཡོ་ནིའུ་དེ་ལི་ཨི་ཨིན་དོ་ཧོམ་པོབ་ཁི་ལབ་ཨེ་སོ་ཕན་ཆིན་ལ་མ་ཨིན་ཤིག་ཁེམ་ཕིང་ངར་ཆུར་ཕོ་མེ་སིམ་ནི་ད། ཡི་ཧིང་ས་ནན་ཐི་བེད་ཀྲུང་དབྱང་ཀྲུང་པུ་ཐེ་ཐུང་ཉུང་པེན་ཕ་ཚེ་རིང་ཐི་བེད་ཐི་ཐེ་ཡི་ཨེ་ཁ་ནན་ཨིན་དོ་ཆོན་ཏང་ཕོ་ར་མེ་ཐམ་ཏང་ཅ་སུ་ཅེ་རི་ཁུ་མ་རི་ཨི་ཝན། ཕི་ཨར་ཅུ་ཆོན་ཕུ་ཆོང་ནི་ཨིན་སུ་ཤིལ་ཁུ་མ་རི་མོ་དི་ཨི་ཝན། ཆམ་ཉང་ཚེ་རིང་རྣམ་རྒྱལ་ཨི་ཝན། ཨ་ནིལ་པྲ་ས་ཧེ་དི་ཝེ་ཨི་ཝན། ཆན་དར་ཤི་ར་པྲ་ས་དི་ཨི་ཝན། ཁི་རི་ཀོ་ཨིན་དོ་རི་བི་ཧན་ཐི་བེད་ཐི་ཐེ་ཡི་ཧེག་ཤིམ་ཁུ་རུ་བེ་ཆོང་མུ་རིན་ཆེན་མཁའ་འགྲོ་ཁིར་མི་ཡོ་ས་རི་ཕི་རོ་ཐན་ཅུ་ཡོ་ཨིན་ས་ཏི་རི་ཆམ་སོ་ཁེ་སིམ་ནི་ད། ཏོ་ཧན་ཐ་ཤི་ལྷུན་པོ་ཆུ་ཅི་སི་ནིམ་སིག་རྒྱབ་རིན་པོ་ཆེ་ཀ་ཡི་ཅ་རི་རི་ཆུ་པེ་ནི་རོ་ཕིད་ནེ་འོ་སིམ་ནི་ད། ཨིན་དོ་ཨེ་ཝན་ཏི་རིན་ཆུང་གུ་ཁུང་སན་ཏང་ངེ་ཨེ་ཧན་ཐི་བེད་ཐི་ཨེ་ཁང་ཅེ་ཆོམ་ཉོང་ངར་ཕི་ནན་ཧ་ཀོ་ཤིབ་ཨིལ་ཏེ་ཕན་ཆིན་ལ་མ་རིར་ཅི་ཀ་སོག་པང་ཧལ་གོ་སིར་ཆོག་ཀོ་ཨེ་སིམ་ནི་ད། ཐེ་ཐུང་ཉུང་ངན་ཡོན་སོ་རེ་སོ་ཤིབ་ཨིལ་ཏེ་ཕན་ཆིན་ལ་མ་ཨི་ཆུང་ཉོ་སུང་ངར་ཁང་ཅོ་ཧ་མེན་སོ་ཤིབ་ཏེ་ཕན་ཆིན་ལ་མ་ཨི་ཧིང་ཅོག་ཀ་ཐི་བེད་ཐི་རི་བི་ཧེ་ཧུའི་སིང་ཧན་ལོ་རོ་གར་སེ་སེ་ཡི་སོལ་མྱོང་ཨེ་སིམ་ནི་ད། Important role in his previous life as the 10th Panchen Lama. After he was released from prison after the death of Mao Zedong, when Deng Xiaoping took up the responsibility in China, there was little space for freedom in the early 80s, when Hu Yaobang also sent his people to study the situation inside Tibet. And Panchen Rinpoche played a very, very important role in getting Tibetan language back on the Tibetan landscape, Tibetan religion back on the Tibetan landscape. But unfortunately, he died very young. In fact, we have every reason to believe that the former Panchen Rinpoche was assassinated. If we look at the telltale signs on his body, we could see a lot of signs of poisoning. He was doing very well. He was speaking upright about what is happening inside Tibet. And in a few days, he was no more with us. 또한 직겹 린포체는 연설중에 11대 판첸 라마를 중국 정부의 손아귀에서 석방하기 위해 인도 정부 및 인도 국민에게 지원을 요청하는 여섯 가지 포인트의 호소문을 발표했습니다. 판첸 라마 인식 캠페인 행사에는 티베트 의회 의원들, 라다크 자치발전위원회의 최고 행정관리자인 타시 겔센 변호사, 국제불교연맹의 사무총장인 샬제 켄술 장춥 초덴 린포체, 티베트 대표, 그리고 인도 친구들, 언론인들이 참석했습니다. 스웨덴 의회 출신 티베트 우정 그룹은 스웨덴 의회에서 티베트와 관련된 세 가지 의회 동의안을 제안했습니다. 이 동의안은 달라이 라마의 환생에 관한 것이며 중국에 대해 티베트의 인권 침해, 강제 기숙 학교, 티베트 대표와의 대화 재개에 대한 스웨덴 정부가 적극적으로 개입하도록 하는 내용, 스웨덴 정부가 EU 수준에서 티베트를 위한 EU 특별 조정관 임명을 지원하도록 하는 내용을 담고 있습니다. 올해 9월에는 아르가레타 세데르펠트 의원이 의장을 맡은 티베트 우정 그룹의 구성원 11명의 의원들은 다람살라에서 열린 티베트 민주 기념날을 참석했으며 달라이 라마와 면담도 가졌습니다. 대통령 펜파 촢링은 2022년 10월에 스웨덴을 처음 방문했으며 스웨덴의 새로운 총리 임명과 새로운 의회에서 티베트 우정 그룹이 재구성되는 시점과 일치했습니다. 11월 30일 티베트 중앙정부의 대통령 펜파 촢링은 오스트리아 비엔나에서의 공식 일정을 마치고 파리에 도착했습니다. 대통령은 공항에서 티베트 의회 의원 툽텐 꺄초, 브라질 티베트 사무소의 대표 링진 초덴 겐캉, 파리 코디네이터 툽텐 촢링 및 티베트 사무소의 직원, 파리 티베트 협회 회장 깔마 틴리, 지역 티베트 커뮤니티 구성원들에 의해 따뜻한 환영을 받았습니다. 파리에서 대통령은 프랑스 국제 나테네일 샤르포네의 리베리시옹 아로 프로랭, 리데 프랑스 국제 안 판 데스메드, 르몽드의 브루노 필립, 국제 뉴스 채널 프랑스24의 미디어 인사들에게 인터뷰를 받았습니다. 또한 대통령은 11월 1일과 2일에 공식 업무의 일환으로 파리의 불교 센터 대표들과 티베트 청년들과 만났습니다. 대통령은 청년들 대상으로 티베트의 환경, 종교, 전통, 언어의 중요성에 대해 이야기하면서 티베트 중앙정부의 위택 이니셔티브에 참여하여 티베트의 자유투쟁을 어떻게 옹호할 수 있는지에 대해 논의했습니다. 12월 2일 오후에는 대통령이 미 국회 외교위원회에서 티베트 결의안의 승인과 관련된 최근 발전 및 기타 주요 문제에 대해 파리의 티베트 커뮤니티에게 연설했습니다. 망명 티베트 의회 의장 켄포 쑨남 템필은 망명 의회 티베트 선거 주제의 라운드 테이블 토론에서 발언했습니다. 11월 30일에 인도 재단이 주최한 티베트 토크라는 망명 티베트와 티베트인들에 관한 원래 라운드 테이블 토론 시리즈에서 진행된 이 행사에서 의장은 티베트가 세계의 지붕으로서의 중요성과 역사적 독립에 대한 개요를 제시하면서 풍부한 문화와 종교를 강조했습니다. 그는 이어서 60년 이상에 걸쳐 망명 티베트인들에게 모든 면에서 지원을 해준 인도에 대해 감사의 마음을 표하고 티베트와 인도 간의 강한 역사적, 문화적, 정신적 유대 관계를 강조했습니다. 의장은 망명 티베트 의회에 대해 구조, 회기, 선거 및 기능과 함께 티베트의 인권 상황이 악화되고 있는 현황에 대해서도 자세히 이야기했습니다. 인도 티베트 우정협회는 인도 소셜 포럼에 참여하고 12월 2일부터 4일까지 파트나의 비하르 비디아페스에서 티베트 자유 캠핑을 시작했습니다. 비하르 비디아페스는 마하트마 간디가 시작한 인도 독립운동을 지원하기 위해 학생들이 참여하는 한 교육기관입니다. 이 이벤트에서 티베트 관련 도서가 참가자들에게 배포되었습니다. 인도 티베트 우정협회의 부회장인 수렌드라 쿠마르, 부주지사 프라목 쿠마르 샤마라, 부회장인 찬드라 부션 및 회원들이 적극적으로 참여하고 참가자들에게 티베트 자유투쟁과 이것이 인도에 왜 중요했는지에 대해 설명했습니다. 12월 3일에는 인도 티베트 우정협회에서 세미나가 개최되었으며 라자스탄 주의 전 의회 의원이자 전 제인 비슈와 와트티 대학의 총장인 랍지싱 박사가 이 회의에 참석했습니다. 인도 티베트 조정 사무소의 대행 코디네이터인 텐진 졸덴은 티베트인들이 중국 공산당 정권 아래서 직면한 심각한 상황을 설명하고 티베트 자유투쟁을 지속적으로 지원해온 인도 정부와 인도의 티베트 지원 그룹에 감사의 뜻을 표했습니다. 저희가 준비한 뉴스는 여기까지입니다. 고맙습니다.